ད་ག་ད་གྲོས་ཚོགས་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་ཐོག་ལ་ཡ་ཕྱག་བརྐྱངས་ས་ཡོད་མ་རེད་ཅེས་གསུངས་པ་རེད། ཡིན་ནའི་བཀའ་མོལ་གནང་ཡག་གི་གོ་སྐབས་དེ་ཡོད་རེད་པ། ཡིན་ནའི་བཀའ་མོལ་འདི་འདྲ་གང་ཡང་གནང་ཡོད་མ་རེད་པ། རེད། ད་རྫུན་སྒྲིག་དང་འབྲེལ་བའི་ཐོག་ནས་རེད། ད་ཁྲིམས་ཞིབ་ཁང་ཟེར་ན་ད་བཟོ་བཅོས་ཆ་ཚང་རྒྱག་ཡོད་རེད། གྲོས་ཚོགས་གསར་པ་རྒྱག་ཡོད་རེད། ངས་འདི་ད་ལྟ་དེ་མ་འདི་སོང་འདི་ངས་གཉིས་ཀ་དང་པོ་ད་རང་གི་དང་པོ་རྫུན་སྒྲིག་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་ཤག་གིས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཉམས་མྱོང་ཡག་ག་ཞིག་མེད་ཙང་། ང་རང་ཚོ་གི་གྲོས་ཆོད་གཞི་བཞག་པའི་ཐོག་ནས་བཀའ་མོལ་ཅིག་གནང་བ་ཡིན་ན། ད་འདི་དངོས་གནས་ར་མེ་ནང་སྣུམ་བླུགས་པ་ནང་བཞིན་སྐད་ཆ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ས་མ། འདི་ལས་མ་བཤད་ན་དྲག་ས་རེད། བསམ་བློ་འདི་རེད། ད་མ་བཤད་ཟེར་ཡས་ཅིག་ཡོད་རེད་པ། ད་ལྟ་དཔེར་ན་ད་རྡ་རམ་ས་ལ་ལ་ཡ་དམངས་གཙོའི་ཀ་བ་གཅིག་གི་ཁྲིམས་ཞིབ་པ་རྣམ་པ་ཡོད་མ་རེད། དེ་འདྲའི་སྐབས་ཅིག་ལ་ཡ་དངོས་གནས་བྱས་ན་ད་རྒྱལ་ཁབ་ག་པར་ཡིན་པ་ནའི་དམངས་གཙོའི་ཀ་བ་གཅིག་འབུ་ལུས་བསྡད་པ། ད་བཅའ་ཁྲིམས་ཀྱི་ཐོག་ནས་འབུ་ལུས་བསྡད་པ་ཅིག་ལ་ངོས་འཛིན་གནང་གི་འདུག་ག་ལགས། ད་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དཔེར་ན་ད་རྒྱལ་ཁབ་གཞན་པ་ཞིག་ན་ཛ་དྲག་ད་ཛ་དྲག་ཞེ་པོ་ཅིག་བརྩིས་གནང་གི་འདུག་ག་དེ་འདྲའི་སྐབས་ལ་ཕར་རྒྱལ་ཁབ་སོ་སོ་ཕར་ལོག་ཕེབས་ཡ་དེ་འདྲ་ཡོང་གི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ད་ཉེ་ལམ་ད་ཕྱོགས་ཕེབས་མང་པོ་ཞེ་པོ་ཅིག་གནང་བ་རེད། ད་རྡ་རམ་ས་ལ་ཡ་བཞུགས་གདན་འཇགས་དགོས་ཡ་དུས་ཚོད་རིང་པོ་ཅིག་ལ་ངོས་འཛིན་གནང་གི་མེད་ན། ད་གྲོས་ཚོགས་ཐུགས་ཐག་གཅོད་ཚར་བ་རེད་པ། སྤྱི་ཟླ་5་པ་ལ་གྲོས་ཚོགས་འཕར་མ་ཚོགས་ཀྱི་ཡིན། དེ་དུས་སྐབས་ལ་ཁྲིམས་ཞིབ་པ་རྣམ་པ་ཚོ་ལ་འོས་འཕེན་བྱས་གདམ་དགོས་ཀྱི་ཡོད་རེད། བཅའ་ཁྲིམས་བཀོད་པའི་འགན་རེད། དེ་སོང་ཙང་ཆེད་དུ་མངགས་ནས་ད་ཚོགས་གཙོ་ཁ་སང་དགོངས་པ་ཞུས་གནང་རེད་པ། ང་ལམ་སང་འོས་འཕེན་བྱས་དངོས་གནས་བྱས་ན་ཚུར་ལོག་སླེབས་ཡ་རེད། ཡིན་ནའི་ཡང་ཨ་ནི་ཆེད་དུ་ང་བདུན་ཕྲག་གཅིག་བསྡད་བྱས་ཨ་ནི་ཚོགས་ཆུང་བསྐོས་ཡོད་རེད། ད་ཚོགས་ཆུང་བསྐོས་ཡོད་རེད། ཚོགས་ཆུང་ནང་གི་ཚོགས་མི་ཚོ་ལ་ཡ་སྔོན་འགྲོའི་ཆ་རྐྱེན་བཏོན་གནང་ཡོད་རེད་ཟེར་ཡ་ཅིག་ང་ཚོ་གོ་གི་འདུག་ད་འདི་གས་ངའི་བསམ་པ་ལ་རེད། ད། དཔེར་ན་ད་འདི་སྔོན་འགྲོའི་ཆ་རྐྱེན་ནང་ལོགས་ལ་ཁྲིམས་ཞིབ་པ་འཕོ་འགྱུར་ཟིན་པའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཉིས་དེ་ཨ་ནི་བསྐྱར་དུ་བསྐོ་གཞག་ནང་ལོགས་ལ་ཡ་འོས་མི་ནང་ལོགས་འཁྱེར་ཡོང་ཆོག་མ་རེད་ཟེར་ཡ་ཅིག་དེ་འདྲས་ཅིག་བཀའ་གནང་ཡོད་རེད་ཟེར་ཡ་ཅིག་དེ་འདྲས་གོ་གི་འདུག་དངོས་བདེན་ཡིན་ན་ལགས། ད་འདི་གས་ངའི་བསམ་པ་ལ་བཀའ་མོལ་མ་གནང་ན་དྲག་གི་རེད་བསམ་གི་འདུག་ང་ལ་དངོས་གནས་རང་། ལ་ཡ་བཀའ་ཤག་དགོངས་པ་ཞུས་གནང་དགོས་འདུག་དགོངས་ཡ་དེ་འདྲས་དགོངས་པ་འདྲ་འཁོར་མྱོང་ཡོད་མ་རེད། ང་ཚོ་བཀའ་ཤག་ཐེངས་གཅིག་གཉིས་བཀའ་མོལ་འདི་འདྲ་བྱུང་ཡོད་རེད། དེ་ཟེར་དུས་གང་ལ་ད་ཡོད་རེད་པ། ང་ཚོའི་འགན་འདི་ག་རེ་རེད་ཟེར་ན་ད་གཙོ་བོ་དམིགས་ཡུལ་ལྟ་དགོས་ཀྱི་ཡོད་རེད་པ། ད་ལྟ་འོས་བསྡུ་གྲུབ་ཚར་ཚར་རེད། ད་མ་འོངས་པའི་སྲིད་སྐྱོང་དེ་ཡང་འོས་བསྡུའི་གྲུབ་འབྲས་ལ་ཡང་བལྟས་པ་ཡིན་ན་ཚོགས་ཟུར་སྤེན་པ་ཚེ་རིང་ལགས་འཁོད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ངེས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་འཚམས་འདྲི་གནང་ཡ་འདྲ་གལ་བྱུང་ཡོད་ན། ཡང་གནང་རྩིས་འདྲ་ཡོད་ན། ནི་ཡང་ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལོ་10གི་ལས་ཡུན་དེ་གྲུབ་ལ་ཉེ་བ། ད་འཁྱོལ་ལ་ཉེ་བ་དུ་ཆགས་བསྡད་ཀྱི་ཡོད་རེད། མི་མང་མང་པོ་ཅིག་གིས་མ་འོངས་པ་ག་རེ་གནང་གི་རེད་ཟེར་དྲི་བ་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། ཨ་ནི་ད་ལྟ་མ་འོངས་པ་ལས་འཆར་ག་རེ་གནང་རྩིས་ཡོད་ན། ཨ་མི་རི་ཀའི་ནང་བཞུགས་གདན་མང་ང་ཆགས་ཀྱི་རེད་པས། རྒྱ་གར་ནང་བཞུགས་གདན་མང་ང་ཆགས་ཀྱི་རེད་པས་ཟེར་དེ་འདྲའི་དྲི་བ་ཅིག་སླེབས་བསྡད་ཀྱི་འདུག་ནོ། ཤི་ཀ་ལ་ཀ་དེ་ལ་ངའི་གདོང་མདུན་ལ་སུ་ཡོང་གི་རེད་ཟེར་ན་ང་རང་ནང་མི་ཡོང་གི་རེད་པ། ད་ང་རང་བུ་མོ་ཡོང་གི་རེད། ཨོ་ངའི་བུ་མོ་འདི་ལ་ནི་སློབ་སྦྱོང་ཕྲ་ལ་ཕྲན་བུ་བྱེད་ཐུབ་སོང་། ཨ་ནི་མཐོ་སློབ་བྱས་པས་ད་མོ་རང་མི་ཚེ་ཞིག་ཡོད་རེད་པ། ཡག་ཐག་ཆོད་བཟོ་འདྲ་ཞིག་ཡོད་རེད་པ། འགྲིག་ངེས་བྱས་པ་བྱེད་ཐུབ་ཟེར་ན་ང་རང་ཡིན་ན་བློ་བདེ་པོ་ཆགས་ས་རེད། དེ་སོང་ཙང་ང་རང་པཱ་ལགས་ཀྱི་འགན་དེ་སྒྲུབ་ཡ་དེ་གལ་ཆེན་པོ་བརྩི་གི་ཡོད།